རང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཉན་རང་དགྲ་བཅོམ་པ་དེ་ཚོས་པས་འཆི་བདག་བདུད་ཕྲ་མོ་བཅོམ་ཐུབ་ཡོད་མ་རེད། བསམ་གྱིས་མི་ཁྱབ་པར་གྱུར་པའི་འཆི་འཕོ་བ་ཕྲ་མོ་ཟེར་མཁན་ཅིག་ཡོད་རེད་དེ། གཞུང་ཆེན་པོ་ཚིག་གཉིས་མ་གཏོགས་མཁྱེན་གྱི་མ་གཏོགས་གཞན་མ་ཚོ་ད་འདི་མཁྱེན་གྱི་མ་རེད། ད་ནི་གཞུང་དེ་ཡང་ཤེས་ཀྱི་ད་ན་འགོར་འགྲོ་གི་རེད། དེ་ཚོ་ཉན་རང་དགྲ་བཅོམ་པས་སྤང་ཐུབ་ཡོད་མ་རེད། དེ་སྤང་མ་ཐུབ་པས་དེ་ནི་འཆི་བདག་གི་བདུད་ཕྲ་མོ་དེ་ས་ནི་སངས་རྒྱས་པ་ཟེར་ན་སྤང་ཐུབ་རེད། དེ་ལྟར་དེ་ནི་དེ་ནི་འཆི་བདག་གི་བདུད་ཕྲ་མོ་ཚུན་ཆད་ཀྱང་པས་རྫུ་འཕྲུལ་གྱི་རྐང་པ་ལ་བསྟེན་སྒོམ་མང་དུ་མཛད་ནས་འཆི་བདག་གི་བདུད་ཕྲ་མོ་ཚུན་ཆད་ཀྱང་དེ་ནས་འཆི་དུས་འགྱུར་བ་མེད་པའི་ཕྱིར་ཟེར། རྒྱུད་བླ་མ་ནང་དུ་འབྱུང་བ་འཆི་བདག་གི་བདུད་ཕྲ་མོ་ཚུན་ཆད་ཀྱང་བཅོམ་པས་དེ་ནི་འཆི་བ་མེད་པའི་གོ་འཕང་དེ་སངས་རྒྱས་ཁོ་ན་ལ་མ་གཏོགས་མེད་པ་ཡིན་ཙང་། སངས་རྒྱས་ཀྱི་གོ་འཕང་ལ་འཆི་བ་མེད་པའི་གོ་འཕང་ཡིན་ཙང་བདུད་རྩི་དང་འདྲ་རེད། བདུད་རྩིའི་སྐད་དོད་དེ་ཨ་མྲྀ་ཏ་ཞེས་པ་དེ་སངས་རྒྱས་ཀྱི་གོ་འཕང་ལ་འཇུག་ཐུབ་པ་རེད། འཆི་བ་མེད་པའི་གོ་འཕང་ཡིན། ཅེས་དང་བདུད་རྩི་ཉིད་བདུད་རྩིའི་སྙིང་པོ་ཟེར་དེ་དག་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལམ་གྱི་སྙིང་པོ་འདྲ་བོ་སྟེ། འཆི་བ་མེད་པའི་བདུད་རྩི་དང་འདྲ་བའི་འཆི་བ་མེད་པའི་བདུད་རྩིའི་གོ་འཕང་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་པའི་ལམ་གྱི་སྙིང་པོ་འདྲ་བོ་དེ་བྱང་ཆུབ་ཀྱི་སེམས་འོད་ཅིག་ཡིན་ཙང་མན་ངག་བདུད་རྩིའི་སྙིང་པོ་དེ་ཟེར། ད་དེ་རྒྱས་བཤད་བྱས་པ་ནི་ད་ལྟ་ངས་ཞུ་ན་མ་ཞུ་ན་མན་ངག་བདུད་རྩིའི་སྙིང་པོ་ཟེར་གང་ཅི་ཆོས་ཀྱི་སྙིང་པོ་རེད་པ་ཡིན་པ་འདྲ་བོ་དེ་འདྲ་ཟེར། དམ་ཆོས་འོ་མ་གསོ་བ་ལ་མར་གྱི་སྙིང་པོ་འབྱུང་ཡང་ཟེར་རོ། དེ་འདྲ་ཅིག་ལ་བ་གོ་བཞག་ན་ཆུང་ཆུང་ཞིག་ལ་འདུག་རེད། དེ་བདུད་རྩིའི་སྐད་དོད་འཆི་བ་མེད་པ་ཅན་དེ་དེའི་ལམ་གྱི་སྙིང་པོ་དེ། འདི་ཡོད་ན་སངས་རྒྱས་ཀྱི་གོ་འཕང་ཡོད་པ་དང་འདི་མེད་ན་སངས་རྒྱས་ཀྱི་གོ་འཕང་མེད་ཟེར་ཏེ་ས་བྱང་ཆུབ་སེམས་ལ་ཐུག་པ་ཡིན་ཙང་བདུད་རྩིའི་སྙིང་པོ་འདི་བྱ་རེད། ད་ནི་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར། ད་འདི་ད་གིན་ཞུས་པ་ཡིན་པ། གསེར་གླིང་པ་ནས་ཇོ་བོ་རྗེ། ཇོ་བོ་རྗེ་ནས་མར་འབྲོམ་སྟོན་པ། འབྲོམ་སྟོན་པ་ནས་བཀའ་ཐང་སྐུ་མཆེད་གསུམ། དེ་ནས་མར་ཕྱིན་ནས་དེ་ནས་གླང་ཁྲི་དམ་པ་དང་ཤ་ར་བ། དེ་ནས་མར་ཕྱིན་དགེ་བཤེས་ཕྱག་ར་བ་ལ་བརྒྱུད་ཡོང་བ་རེད། དགེ་བཤེས་ཕྱག་ར་བ་ཆེན་པོ་དེ་དེ་ནས་ཐུགས་རིག་དེ་གསང་སྔགས་རྙིང་མའི་པའི་སྔགས་འཆང་ཆེན་པོ་ཅིག་གི་པའི་རིགས་ཡིན་པ་རེད། དེ་ཁོང་གསང་སྔགས་རྙིང་མའི་ཆོས་ལ་པའི་གསང་སྔགས་རྙིང་མའི་ཆོས་ལ་ཤིན་ཏུ་མཁས་པའི་མཁས་པ་ཆེན་པོ་ཅིག་རེད། ཡིན་ན་ཡང་ཁོང་པའི་བྱང་ཆུབ་སེམས་ཀྱི་མེད་ན་པའི་གཞན་མ་ག་འདྲས་ཤེས་ནས་ཐ་མ་མི་འདུག་ཁོ་ནས་བྱང་ཆུབ་སེམས་ཀྱི་གདམས་པ་སྟེར་ཡོད་རེད། དེ་ནི་དེ་ཉི་མ་གཅིག་ལ་དེ་ནི་དགེ་བཤེས་གླང་ཁྲི་དམ་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་འདི། བློ་སྦྱོང་ཚིག་བརྒྱད་མ་འདི་ཟེར་འདི་ནི། འདི་ནི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་གྱི་ཚིགས་བཅད་འདི། དགེ་བཤེས་བློ་སྦྱོང་ཚིག་བརྒྱད་མ་འདི་དགེ་བཤེས་ཕྱག་ར་བ་ཆེན་པོས་ཉི་མ་གཅིག་ཕྱག་དཔེ་ཁོང་གི་ཕྱག་ལ་ཕྱག་དཔེ་དེ་འདྲ་གཟིགས་ཡ་ག་ལ་ཧ་ཅང་གི་ཐུགས་ལ་འཐད་པོ་བྱུང་ནས། ད་འདིའི་གདམས་ངག་མ་ཞུས་པ་ཐབས་མི་འདུག་ངས་དེ་སྔ་ཕན་ཆད་ལ་དཔེ་གསང་སྔགས་རིག་པའི་རྒྱུད་སྡེ་མང་པོ་ལ་དཔེ་ཐོས་བསམ་བྱས་པ་ཡིན་ཏེ། གདམས་ངག་འདི་མ་ཉན་ན་ཐབས་མི་འདུག་དགོངས་པ་རེད་ཅེས་བྱང་ཆུབ་སེམས་སྦྱོང་ལ་དཔེ་ཧ་ཅང་གི་ཐུགས་འདོད་པ་བྱུང་ནས། འདི་སྟོན་པའི་བླ་མ་ཞིག་དགོས་པ་ཡིན་ན་འདིའི་གདམས་ངག་དེ་དགོས་པ་ཡིན་ན་དགོངས་ནས་དབུས་ལ་མར་ཕེབས་ནས་བཙལ་ས་ལ་ཕེབས་པ་གང་དུས་ནི་དགོས་པ་ཡང་འདི་མཛད་མཁན་སུས་མཛད་ག་ཟེར་དུས་དགེ་བཤེས་གླང་ཁྲི་དམ་པ་རྡོ་རྗེ་སེང་གེས་མཛད་པ་ཞིག་རེད། དེ་དགེ་བཤེས་གླང་ཐང་པའི་ཞབས་ལ་གཏུགས་ནས་ད། ཁོང་གི་དཔེ་ཆ་དེ་མཛད་མེད་ལ་ཁོང་གི་ཞབས་ལ་གཏུགས་འདི་གདམས་ངག་ཞུ་དགོས་དགོངས་ནས་རྩད་གཅོད་ག་ཕེབས་པའི་སྒང་ལ་དགེ་བཤེས་གླང་ཐང་པ་སྐུ་མྱ་ངན་ལས་འདས་ཚར་ཏེ་ག་དུས་ཁེལ་ནས་རྗེས་མ་ཟིན་པ་རེད། ད་འདིའི་སྟོན་པའི་བླ་མ་ཞིག་དགོས་པ་ཡིན་ན་བསམ་རྩད་བཅད་མི་ཚོས་རྩད་བཅད་བཅད་པའི་སྒང་དུས་དེ་ནི་དགེ་བཤེས་ཤ་ར་བ་ལ་ཡོད་རེད་ཟེར་བསམ་པ་རེད། དེ་ནི་དགེ་བཤེས་ཤ་ར་བ་ཡོད་ཚད་ལ་རྩད་བཅད་ནས་ཤ་ར་བའི་སྐུ་མདུན་ལ་བཅར་འགྲོ་བ་ལ་དགེ་བཤེས་ཤ་ར་བ་ཁོང་སློབ་མ་མང་པོ་ཅིག་ལ་དེ་ནི་ཉལ་ས། ས་དེ་སྔ་ནང་གི་ཉལ་ས་བཤད་པའི་སྐབས་ཀྱི་ཡོད་རེད། དེ་བྱས་པ་ལ་ཁོང་གིས་དེ་དགེ་བཤེས་སྤྱན་སྔ་བའི་སློབ་མ་མང་པོ་ཅིག་ལ་ཚོགས་ཆོས་བཤད་ནས། ཚོགས་བཤད་གནང་རྗེས་ཚོགས་ཆོས་བཤད་པའི་ཚུལ་ཁོང་གིས་གསུངས་ཞུ་བ་དེ་ནི་ཕྱེད་ཀ་ལ་དོ་བ་ཅིག་ལ་གསན་ཅིག་ཞུ་བ། དེ་གསན་ཅིག་ཞུ་བ། གསན་པའི་སྐབས་ལ་དེ་ཅིག་ཧ་ཅང་གི་ཐུགས་ལ་བབ་པོ་ཅིག་པས་བཤད་པ་ཉག་གི་ཉོག་པོ་ཅིག་མ་གཏོགས་ཅིག་སེམས་ལ་འཕྲོད་པོ་ཅིག་ཁོ་རང་གི་མཐོང་འདོད་ཡོད་པ་ནང་བཞིན་ཅིག་ཐུགས་བློ་ཁེངས་པ་ཅིག་མ་བྱུང་བ་རེད། དེ་མ་བྱུང་བ་ཡིན་ཙང་ཁོང་ལ་འདི་བྱང་ཆུབ་སེམས་སྦྱོང་གདམས་པ་དེ་ཡོད་དང་མེད་དང་ག་འདྲ་ཡིན་ན་དེ་རྩད་བཅད་དགོངས་འདུག་དགོངས་ནས། དེ་ནས་ཉི་མ་གཅིག་བཀའ་ཆོས་སྦྱིན་ཤིང་དུ་ཚོགས་པ་དེ་མ་ཚོགས་ཆོས་དེ་མ་གྲོལ་ཚར་ནས། དེ་ནས་ཉི་མ་གཅིག་ཆོས་ཀྱི་པ་ཕ་ཡིན་པའི་སྒང་ལ་དགེ་བཤེས་ཤ་ར་བ་ཁོང་མཆོད་རྟེན་ཅིག་ལ་སྐོར་ར་བསྐྱོན་ནས་བཞུགས་པའི་ཁ་ཐུག་ལ། དེ་ནས་ཕྱེད་ཀ་བ་དེ་ནས་ཁོང་གིས་ཤ་ར་བ་མཆོད་རྟེན་ལ་སྐོར་ར་རྒྱག་ས་དེར་ཞྭ་གོ་ནག་ས་དེ་ལམ་ཁ་ཁ་ལ་སྒུག་ནས། དེ་ནས་ལམ་ཁ་ཁ་ལ་ཕེབས་དགོས་བྱུང་། ཁོ་རང་གི་ཟླ་གམ་དེ་མ་འཆམ་རྩེ་དེ་མ་གདན་ལ་བཏིང་ནས། འདིར་ཏོག་ཙམ་བཞུགས་རོགས་གནང་། འདིར་སྐུ་ངོ་ཏོག་ཙམ་བཞུགས་རོགས་ཅེས་ང་ལ་བཀའ་འདྲི་ཞུས་གྲོས་ཞུ་རྒྱུ་འདུག་ཅེས་རེད། དགེ་བཤེས་ཤ་ར་བ་ཆེན་པོས་ཕྱག་ཕྲེང་དེ་ཕྱག་ལ་དཀྲིགས་ཀྱི་ཞལ་འདོན་གསུང་གི་གསུང་གི་ཡོད་པས་ཕྱག་ཕྲེང་དེ་ཕྱག་ལ་དཀྲིགས་ཀྱི་དཀྲིགས་ཀྱི་དེ་ངས་གྲོས་ཐག་ཐམས་ཅད་ཆུ་ཐིགས་སྟེང་ནས་བཅད་ཚར་ཡིན། ད་འདི་ཡང་བསྐྱར་ག་རེ་ཆུ་ཐིགས་སྟེང་ནས་ངས་བཤད་ཚར་ཡིན། ད་ཡང་བསྐྱར་འདི་བཤད་རྒྱུ་ག་རེ་དྲི་རྒྱུ་ག་རེ་ཡོད་སོང་བ་ལ། དེ་ནི་ཨ་ནི་འདི་བཞུགས་རོགས་གནང་ཞུས་པ་བཞུགས་པ་རེད། དེ་བཞུགས་ནས་འོ་ན་ངས་འདི་ནི་ད་དེ་སྔ་དཔེ་ཆ་མཐོང་བ་ཞིག་ལ་ཁེ་དང་རྒྱལ་ཁ་གཞན་ལ་འབུལ། གྱོང་དང་བུབ་ཁ་རང་གིས་བླངས་ཟེར་ཅིག་གི་དེ་ནི་སྐྱོན་ཐམས་ཅད་རང་གི་ཡིན། ཡོན་ཏན་ཐམས་ཅད་ཇོ་བོ་སེམས་ཅན་གྱི་བཀའ་དྲིན་ཡིན་ཟེར་ཅིག་གི་དཔེ་ཆ་ཞིག་མཐོང་བྱུང་། འདིའི་གདམས་ངག་དེ་ག་འདྲས་རེད། འདི་བྱས་ན་སངས་རྒྱས་འགྲུབ་ཀྱི་རེད་འགྲུབ་མ་རེད། འདི་ཉམས་ལེན་ཐུབ་ཡག་ཅིག་རེད་མ་རེད་ག་འདྲས་རེད་བཀའ་འདྲི་ཞུས་པའི་སྒང་ལ། དེ་ནི་འདི་ཐུབ་དང་མ་ཐུབ་ཅིག་དང་སྐད་ཆ་ཤོད་ཡག་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཟེར་ན་ཐོབ་མི་མ་འདོད་ན་ད་ག་རེ་མ་འདི་ཐོབ་འདོད་ན་འདི་ལ་མ་བརྟེན་པར་འགྲོ་ས་ཡོད་མ་རེད་གསུངས། དེ་འོ་ན་འདི་གདམས་ངག་གནང་རོགས་ཞུས། འོ་ན་གནང་ཆོག་ཁྱོད་བསྡད། ཁྱོད་རང་གི་རྒྱུན་བསྲིངས་ནས་བསྡད་ཐུབ་ན་ངས་གནང་ཆོག་གསུངས། དེ་ནས་ལོ་14རིང་ལ་བྱང་ཆུབ་སེམས་སྦྱོང་བ་གདམས་པ་གསན་བྱས་པ་འདུག་ཟེར་རེད། ང་རང་ཚོ་འདྲ་བོ་ཆོས་ཐུན་ཁ་ཤས་དང་ཅིག་ལམ་རིམ་འདྲ་བོ་ཉི་མ་10་15ཉན་ནས་ལམ་སང་བྱང་ཆུབ་སེམས་དཔའ་རེད་ཆོག་དེ་བྱང་ཆུབ་སེམས་སྐྱེས་ཆོག་ཅེས་ལས་སླ་པོ་དེ་འདྲ་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་དེ་ཞེ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་བདག་ཉིད་ཆེན་པོ་པའི་གྲུབ་པའི་གོ་འཕང་མཐོན་པོ་ལ་གཤེགས་པ་རེད་དེ། བླ་མ་གསེར་གླིང་པའི་སྐུ་མདུན་ལ་བྱང་ཆུབ་སེམས་སྦྱོང་ལོ་12བར་ལ་གསན་པ་རེད། མྱོང་ཁྲིད་བྱས་གསན་པ་རེད། བྱང་ཆུབ་སེམས་དང་བྱང་ཆུབ་སེམས་ཀྱི་མཚན་ཉིད་དང་དབྱེ་བ་དང་ངོ་བོ་དང་རྣམ་གྲངས་བཤད་དེ། དཔེར་ན་ང་ཚོས་དཔེ་ཆ་རེ་བྱས་མཚན་ཉིད་ཕར་ཕྱིན་གྱི་སེམས་བསྐྱེད་རེ་བལྟས་བཞག་ན་ཁོ་ཉི་མ་10ལ་བའི་མི་ཤེས་མཁན་ཡོད་མ་རེད། ཡོད་མ་རེད། ཁོ་རྒྱུད་ལ་སྐྱེ་རྒྱུ་ཁག་པོ་ཡིན་ཙང་ཤེས་རྒྱུ་ལས་སླ་པོ་ཡོད་རེད། རྒྱུད་ལ་སྐྱེ་རྒྱུ་ཁག་པོ་ཡོད་རེད། དེ་ནས་སྟོང་ཉིད་དེ། དེ་ནས་སྟོང་ཉིད་དེ་ཤེས་རྒྱུ་ཁག་པོ་ཡོད་རེད་མ་གཏོགས་དེ་ནས་རྒྱུད་ལ་སྐྱེ་བ་སྟབས་འདྲ་ཡོད་རེད། བྱང་ཆུབ་སེམས་དེ་ཤེས་རྒྱུ་ལས་སླ་པོ་ཡོད་རེད་དེ་རྒྱུད་ལ་སྐྱེ་རྒྱུ་ཁག་པོ་ཡོད་རེད། རྒྱུད་ལ་སྐྱེ་རྒྱུ་ཁག་པོ་ཡོད་རེད། ཧ་ཅང་ཁག་པོ་ཡོད་རེད། དེ་ཁག་པོ་ཡོད་ཙང་སྟོང་ཉིད་རྒྱུད་ལ་སྐྱེ་ལས་སླ་པོ་ཡོད་ཙང་ཉན་རང་དགྲ་བཅོམ་པ་ཉན་རང་གི་ཉན་རང་ཚོ་ཚོད་རེད་འགྲོ་དང་བྱང་ཆུབ་སེམས་སྐྱེ་ཁག་པོ་ཡོད་ཙང་ཉན་རང་ཚོ་དཔེ་གཤམ་དེ་མ་ལས་པ་དེ་ཐུག་རེད། ཤེས་དུས་ལས་སླ་པོ་ཡོད་རེད་དེ་རྒྱུད་ལ་སྐྱེ་རྒྱུ་ཁག་པོ་ཡོད་ཙང་ལོ་མང་པོ་སྦྱོང་དགོས་ཡ་ཐུག་ས་རེད། འོ་ཐུག་ས་རེད། དེ་ཡིན་ཙང་དེ་ནི་བྱང་ཆུབ་སེམས་དཔའི་གདམས་པ་ལོ་11་བར་དུ་གསན་བྱས། འོ་དེ་ནི་རྗེས་མ་ཁོང་གི་དེ་བློ་སྦྱོང་དེ་ཐོག་མར་སློབ་མ་རེ་གཉིས་སྐོར་ལ་མ་གཏོགས་ཅིག་གི་སློབ་བཤད་མ་གཏོགས་གནང་གི་ཡོད་མ་རེད། རྗེས་ལ་ནི་འདི་པའི་བྱང་ཆུབ་སེམས་སྦྱོང་གདམས་པ་དེ་འདི་པའི་ནུབ་ན་པའི་སེམས་ཅན་མང་པོ་ཞིག་ལ་བཤད་ན་མ་གཏོགས་འདི་པའི་ཕངས་འདུག་དགོངས་ནས་དེ་ནི་པའི་བློ་སྦྱོང་གི་བཀའ་རྒྱ་རུ་སྤྲོད་ནས་བློ་སྦྱོང་དོན་བདུན་མ་ཟེར་ས་བཅད་བློ་སྦྱོང་དོན་བདུན་མ་ཟེར་རྩ་བ་འདི་མཛད་དོན་ཚན་བདུན་དུ་བསྡུས་ནས་འདི་མཛད་ནས་ནི་ཚོགས་བཤད་གནང་རེད། ང་དང་རེད་ད་འདི་མན་ངག་བདུད་རྩི་སྙིང་པོ་གསེར་གླིང་པ་ནས་བརྒྱུད་པ་ཡིན། འོ་ན། འདི་གདམས་ངག་ཁུངས་འདྲ་བ་གང་ཡིན་ན། བློ་སྦྱོང་གི་གདམས་ངག་འདི་ཁུངས་གང་ཡིན་ཟེར་ན་འོ་ད་འདི་རེད། དགེ་བཤེས་འཆད་ཁ་བ་ལ་བཀའ་འདྲི་ཞུས་ནས་ང་ཚོ་ལུང་ཆོས་པ་ཚོ་ལ་ལུང་གི་ཁུངས་ཅིག་དགོས་ཀྱི་རེད། འདི་གདམས་ངག་འདི་ཁུངས་ག་པར་ཡོད་རེད་ཟེར་བ་གང་ལ་དགེ་བཤེས་འཆད་ཁ་བ་འདི་གསུངས། མགོན་པོ་ཀླུ་སྒྲུབ་ལ་ཚད་མ་མི་འཛིན་མཁན་སུ་ཡོད་རེད། མགོན་པོ་ཀླུ་སྒྲུབ་ལ་ཚད་མ་འཛིན་མི་འཛིན་མཁན་སུ་ཡོད་རེད། མགོན་པོ་ཀླུ་སྒྲུབ་ལ་ཚད་མ་འཛིན་གྱི་ཡོད་ན་མགོན་པོ་ཀླུ་སྒྲུབ་རིན་ཆེན་ཕྲེང་བའི་ནང་ལ་བདག་ལ་དེ་དག་གདེང་མི་བྱེད་བདག་གིས་མ་ལུས་དེར་མེད་ཤོག་ཟེར་གྱི་ཚིག་འདི། འོ་ད་གདམས་ངག་འདིའི་ཁུངས་ཡིན་གསུངས་ཡོད་རེད། ཅི་ལ་འདིའི་ཁུངས་དེ་ལ་དེ་ནི་གང་ཟེར་གྱི་ཡིན་པས། དེ་ནི་སྟོན་པའི་རྣམ་ཐར་ལ་ཟེར་ན་མཛའ་བོའི་བུ་མོའི་གཏམ་རྒྱུད་དང་། དེ་ནི་དམྱལ་བའི་ཤིང་རྟ་འདྲེན་པའི་རྒྱན་དུ་འཁྲུངས་པའི་རྟོགས་བརྗོད་ཡོད་དང་། དམྱལ་བའི་ཤིང་རྟ་འདྲེན་པའི་རྒྱན་དུ་འཁྲུངས་པའི་རྟོགས་བརྗོད་དང་མཛའ་བོའི་བུ་མོའི་རྟོགས་བརྗོད་དང་། ད་ག་ནང་བཞིན་སྡོང་པོ་བཀོད་པའི་མདོ་དང་། སྡོང་པོ་བཀོད་པའི་མདོ་དང་། འཇམ་དཔལ་རྣམ་པར་རོལ་པའི་མདོ་དང་། དེ་ནས་འོ་དེ་ནས་མདོ་ལ་བྱས་ནས་འདུག་ཟེར་རེད། མདོ་ལ་བྱས་ནས་འདུག་ཟེར་རེད། བདེ་མཆོག་གི་རྒྱུད་ཁུངས་ཅིག་རེད། ད་ངས་ཚིག་དེ་དྲན་གྱི་མི་འདུག་རྒྱུད་ཀྱི་ཁུངས་ཅིག་ཡོང་མདོ་མང་པོ་སྔགས་ལས་ཁུངས་ཡོད་རེད། བདག་གཞན་མཉམ་བརྗེའི་ཁུངས་དེ་བདེ་མཆོག་གི་རྒྱུད་ཚིག་ཅིག་ད་ངས་ལམ་སང་དྲན་མ་རེད། འདི་བྱས་ནས། ད་ག་ནང་བཞིན་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ལ་སོགས་པ་དང་། རྒྱལ་སྲས་ཞི་བ་ལྷའི་སྤྱོད་འཇུག་ལ་སོགས་པ་ཚོ་ཐམས་ཅད་ལ་གདམས་པ་འདིའི་ཁུངས་རེད། འོ་དེ། མན་ངག་བདུད་རྩི་སྙིང་པོ་གསེར་གླིང་པ་ནས་བརྒྱུད་པ་ཟེར་ཏེ་ཆོས་ཁུངས་བཙུན་པ་བསྟན་པ་ཅིག་མཛད་པ་པོའི་ཆེ་བ་བསྟན་པ་དང་། གདམས་ངག་ལ་གུས་པ་སྐྱེ་བའི་ཆོས་ཀྱི་ཆེ་བ་འདྲ་བ་གདམས་པའི་ཁུངས་བཤད་པ་དང་གདམས་པའི་ཆེ་བ་བཤད་པ་སོགས་དེ་རེད། ད་དེ་དེ་ནས། འོ། འདི་ནི། སྤྱོད་འཇུག་ལ་ཡོད་པ། དེ་ནི་གང་ཞིག་བདག་དང་གཞན་རྣམས་ཀྱི། དེ་ནི་བདག་དང་གཞན། གང་ཞིག་བདག་དང་གཞན་མྱུར་དུ་བསྐྱབ་པར་འདོད་པ་དེ། བདག་དང་གཞན་དུ་བྱེད་བྱ་བའི་གསང་བ་དག་ལ་སྤྱད་པར་བྱ་བའི་འོ་ད་ཁུངས་འདི་རེད།